to my channel. ད་ལྟ་ང་རེ་ཌི་བྱེད་དེ་ཡོད། ཕྱི་ལ་འགྲོ་ཡ་རེད། ང་ཚོ་དེ་རིང་ཀོ་ལི་གྷལ་འཛོམས་འཛོམས་ལ་འགྲོ་ཡ་རེད། འོན་ཏེ་ཁྱེད་ནི་མ་སི་ཀ་ར་ཞིག་བྱུག་དེ་སྐོ། ང་མ་སི་ཀ་ར་འདི་བྱུག་ལ་བ་ཉན་ཅི། མ་སི་ཀ་ར་འདི་དང་། དེ་ག་རེ། ཨེག་སེ་ཚང་མ་ཡང་ངས་ཡང་དེ་ཅི་ཡོད་ཅི། ཨ་ན་མོ་མོ་མ་ལའིཊ་བྱུག་ར། མོ་འདི། དེ་ཅི་ལའིཊ་བྱུག་མིག་པོ་འོང་ཡོང་མ་རང་ཡོང་། མིག་པོ་ལ་ར་ལེར་རྫི་མ། རྫི་མ་དེ་ཡོང་པོ་ཞེ་དྲག་མེད། གང་བཅུ་སོན་ལེ་དེ། Anyways, ད་དེ་རིང་ང་ཚོ། So, དེ་རིང་ང་ཚོ་ཀོ་ལི་གྷལ་ལ་འཛོམས་འཛོམས་རེད་ཨ། པོཊ་ལག་འགྲོ་བྱས་རེད། པོཊ་ལག་ན་ཡན་ད་མི་ཚང་མ་སོ་སོ་ག་ལ་ཡིན་ལེའོ་རེད་ཨ། ཨ་ནི་པ་ལ་ནོ། ཤེར་ཅིན་སེ་ཏོ། So ང་ཞིག་རེ་ཌི་བྱེད་ས་ཡོད། ང་ཁོ་ཚང་ནང་འགྲོ། ཁོ་ཚང་ང་མཉམ་འགྲོ་རེད། ངས་ཅིག་ལིབ་དེ་རེད། ཀོམ་པོ་དེ་སྟོན་པ་ཙམ་སེམས་མི་འདོད་ཡང་ལག་པ་ནི་བས། ཞེ་དྲག་ད་ཆུ་མེད་གདོང་པ་ལ་ཞག་རྩི་ཞིག་བྱུག་ཨ་ནི་ལིབ་སི་ཊིག་འགྲོ་ཞུ་བ། བྷ་རཤ་དེ་ཆུ་ཡང་གདོང་པ་རང་ཉོས་བྷ་རཤ་དེ། I don't know. ལའིཊ་ནི་ཞེ་དྲག་ཡག་པོ་ཡོད་ས་མ་རེད། ཁྱེད་ཚ་ཤིང་གི། Anyways, who cares? I think the next last step དེ་མི་ཤེས། Step last དེ། དེ་གནམ་གཤིས་ཡག་པོ་འདུག་ཨ། ཅི་ཆུ་རུ་ཞིག་འདུག་གནམ་གཤིས་ཡག་དེ་ཞིག་དེ་ཞིག་རེད། ས་མ་གྲུ་ལར་མ་ཤི་རླུང་བུ་རྒྱ་དེ་ཚོ་ཆེ། ང་མི་མ་སི་ཀ་ར་ཤུ་སེ་ཅི་ལ་ལས་ཤི་གི། དེ་མ་ཅིག་ལ་ང་རུ་འདུག་ཡ། Time pass. འདི་ག་འདི་ཅིག་དེ་ཞིག་ད་ག་ཡ་ལོ། སུ་ལ་ཡ་ག་ཞོག་རུང་ག་འདི་གི། འདི་གི་ལཱ་སི་ཊིག་སྔོན་ཆད་ང་བུ་དུང་བ་ལ་ཇོག་ཙི་གྱོང་ཙམ་བྱུང་། ཡིན་ནའི། གནམ་གཤིས་དེ་ང་ལ་དོ་བ་རུ་སྟིམ་ད། That's everything for today. We should go just making ཁུང་བུ་རུ་སྐྱ་ན་ཡང་། Bring the cycle with me. དེ་སའི་ཀལ་ཁྱེར་ནས་ང་ཀུ་སང་ནང་བབས་འགྲོ་ཡིན། དེ་ནས་ཀུ་སང་ལ་ཤ་ངའི་བབས་ན་འདྲ་རེད། Let's go with me. Hey there. འདི་ལག་པ་ལ་ལག་པ་གཅིག་ལ་ཀོ་ཧྥི་ཁྱེར་ར་ལག་པ་གཅིག་ལ་ལག་པ་གཅིག་བཏང་བར། Oh my god. ལག་པ་ཉག་ཤི་ལག་པ་ད་མང་འོང་ཤི་ད། But that's okay. འདི་ག་རེ་ཁྱེར་ཡིན་ད་ཀུ་སང་ནང་ཆོས་དགོས་འདུག་ཡ། This is me, waiting for Kusang. She's not answering. Couscous! Triple check, triple check. Flip check. Triple check. Hello guys, recording from my phone. ན་ང་ཨ་མ་ང་ནི་ཌབ་བལ་ཅིན་མྱང་ཤ་ནས་ཀྱང་སྨྱོན་པ་རེད། ཌབ་བལ་ཅིན་འཐུང་ནས་ས་ལ། དེ་ད་ཀུ་སང་ང་གཉིས་འགྲོ་འདོད་ཡོད་རེད། ང་ནི་ལེཊ་རེད་ཤག་ཀོ་ཧྥི་ནི་རྫོགས། ང་80%ནས་བ་ཨ་ནི། ཁབ་ཏུ་འགྲོ་ཡིན་ཟེར་ཁབ་ཏུ་འགྲོ། And right ལ་འགྲོ་ཡིན་ཟེར་ད་ཧ་མི་སང་ཡིན་figure out བྱེད་རེད་དེ་ཕ་ལེ་སྟོན་གོ། ཕ་ལེ་ནི་ཧ་ཅི་རེད་ཚང་མ་ལོ་ཧའི་ལ་ཆོག་ཅིག་ཉོ་རུ་ཞིག་ཉོ། So དེ་ཤུ་ས་ལ་ལེ། ཡིན་ནའི་ང་ཚོ་ཨེ་ཌི་རེ་སི་དེ་ག་རེ་ན་ང་ཚོ་ཧ་གོ་མེད། ལུང་པ་གི་ན་གནམ་གཤིས་ཡག་པོ་དཔེ་འདུག་ལུང་པ་གི་ན་གྲང་གྲང་མོ་འདུག་ད། ང་ཚོ་ང་ཚོ་ཕ་དེར་ཡ། དེ་ཚེ་ང་ཚོ་ཕ་ཕྱོགས་རུ་རེད་ཟེར། ད་གང་ཞིག་མཐོང་ནི་མི་འདུག་ཅོ་ཧ་གོ། ཧེ་འདི་རེད། ཐང་མེད་ད། ཧེ་རེ་ས་དེ་ས་ལས་དང་། मन करता है तो करता है ले। ये YouTube ལ། མཚམས་མཚམས་དུ། ཉག་རིང་། སུ་མུ་སེ་ལང་དེ། ས་མེད། ཅོ་ཀུ་ལུ་ཤི་ཤི་མུ་དེ་ཡ་མ། Do I have a bag? སྒོར་མོ་གཅིག་ལུས་ཀྱང་། ཨུ་ཤི་ལ་ཅི་ལ་ཡི་དོ། Hi guys, དེ། ཁ་ལག་ཡིན་དུ་བུ་སི་དེ། ཁ་ལག་སུས་ཁྱེད་རང་ཚང་མ་ལ་thank you. When they stay silent, they aren't getting support, and that affects friends, family, and communities. It's time to break the stigma. At BetterHelp, we have over 10 years of experience matching people. ང་ཚོ་ཀོ་ལི་གྷལ་ལ་ཅི་མཛེས་མ་གཅིག་བསྡད་འདུག་དེ། ཨ་ཙི་ཡ་མ་དང་ཨ་ཙི་མ་ཉག་རེད་ནས། མཛེས་མ་ཙམ་ཅིག་མཛེས་མ་ཙམ་ཐང་དེ་ག་འདྲ། ས་ངས་ཡུར་བུ་ལོ་ཞིག་ཟེར། ངའི་ཡུ་ཊུབ་ཀོ་མེན་ཊི་བློག་བྱས་སམ་ལས། སིང་གལ་བེད་ཀོ་ར་བེད་འདི་སིང་གལ་འདི་ལ། འདི་ངས་ཤི་ཡུ་ཊུབ་འདི་ཡིན་གྱི་མ་རེད། ཊིན་ཌར་ཡིན་གྱི་མ་རེད། ཅེལ་གཏོང་། ཁ་ལག་ཞིམ་པོ་རེད་འདུག་ད། ཐར་བུ་ཅི་མཉམ་པོ་རེད་འདུག་ཆོ་ལེ་བ་ཊུ་རེ་ཉོ་ལེ་ར་ད། ཡང་རེད་ལེ། ཀེ་ན་ཌ་གུ་ས་ཞིག་གོང་ཆེན་པོ་དེ་ཁོང་ཚོ་པགས་པ། ཧ་ལོ། ཐར་གྱི་རེད་དེ་ཚོ་ཡོད་ཤི་ནོ་འགྲོ་ཡོད། འཛིན་གོ་ནི་ཧ་ཡང་སེ་དེ་ཚོ་ཤི་ཡོང་མི་འདུག་ཅིག་མ་གོ་རེ་ཀོ་རེ་ཡ་ཤ་ནི་འཛིན་པ་ཅིག་ཅིག་མ་གསང་སྤྱོད་བྷི་རེག་ཞིག་འགྲོ་ཡོད་པ། གསང་སྤྱོད་བྷི་རེག་འགྲོ་དེ་གསང་སྤྱོད་འདི་གི་དཔེ་ཞིག་ནང་འདུག་དཔེ་ཞིག་ནང་གསང་སྤྱོད་ཨེ་འདྲ་ཚོ་འདུག་ཡ། འོ་འདི་གི་ཁ་ཤས་རེད་ད་ང་ཚོ་ཆུ་དང་ཇ་བན་ཏོ་མ་ཐང་གོ་ཆི། Just gonna eat. That's it. ཨ་ནི་གསང་སྤྱོད་ཡག་མ་ཚོར་ར་ཚོར་ཞེ་མེད་ཀུ་རུ་ཆི། སྨོན་ལམ་ཐོབ་པའི་སྨོན་ལམ་རེད། སྨོན་ལམ་དེ་ཤེས་རབ་མེད། སྨོན་ལམ་མཉམ་བྱེད། 3434. 35656. Sorry, sorry, 55, my bad. G55. 55. Sincere apology. 5555. Next, next number N. Next number I20. 20 20. Okay, finally we have a winner. We have a winner. Okay. Let's see. Number 50. Okay, 20. 56. And 69. 69. Okay, perfect. Third line is gone. Third line winner. Winner is 112. 158, 68 लगा draw. Fourth line is gone. Fourth line. Third line and fourth line is gone. 12 the fourth line. Yeah, 12 fourth line. And the winner is, yes, Tenzin Palkay. 13, B13, 13 13. Third line དང་fourth line དེ་རྫོགས་ཚར་འདུག And 42. Next number 42, 42, 42. Bingo, we have a new winner. Line one. ཊི་ཀེ་ཊི་གཉིས་ཅིག་པར་ཞིག་ནི་ཕར་སི་ཊི་ལ་ཡིན། མི་འདུག་མི་འདུག་ད་ཨུ་བར་ཝོལ་ཊི་ཀེ་ཊི་གཉིས་འདུག་མེད་འདི་བྱོས་མ་སི། འདི་ལ་ཊི་ཀེ་ཊི་གསུམ་ཐམ་པ་རེད། འདི་ཊི་ཀེ་ཊི་གསུམ་ཐམ་པ་ཡོད་འདི་བྱོས་མ་སི། ཡིན་ད་ང་ཚོ་སྒོ་ནས་ཊི་ཀེ་ཊི་ཏོ། Okay, number line one is gone. Winner. But this, but this, but this. Line. ཇི་ཤོར་ཤོར། ཁྱོད་ན། ད་སྒོ་ནས་ལངས་འགྲོ། ནེག་སི་སྒོ་ཅིག་ཉོས་རེད་ཤག་ཆེ་ང་ཚང་མ་ཤོར་སོང་། ཡོད། First, second, third, fourth line. Next number is number 73. Next number is and 43. D12. ད་ང་ཚོ་ fifth line དང་ full house 66 ལ་ནི་ཁོ་འགྲོ། ཨ་རེ་ར་འོ། Next number is B10. ཧ་ད་རེ། ཁ་ཐོན་པ། འདི་ལབ་ཆུ་ཆོག་འདི། ཁྱོད་འདི་འདི་དོ། འོ་འདི། སེ་ད་མ་འདི་ཡག་པོ་འདུག་རྒྱ་བ། ཆུ་ཆོག་66། ཨོ། 1818། མེད་ད། 17 ལ་ནི་ཁ་ནི། 66། Next number is 25. I25. 25. Oh, we have a winner. ག་རེ་ཝི་ནར་རེད་འདི། क्या विनर है? ཁ་ལགས་སི་ར་ནི་ཤི་ད་ཁ་ཡ་ནི། ཨ་ཡོ་ལ། ཀྱེ་ང་ཅང་སུའི་ཚང་མེད་ཆེ་འདུག་ཀྱ་བ་རྒྱ་ཆེན་པོ། ཁྱོད་ཕོན་འོག་ལ་ནམ་བར་མ་ལྟ་ནི་འདུག་ག་ནི། Okay. Line five is gone. ད་ཕུལ་ཧའུ་སི་ཐོབ་ཆེ། ད་ཕུལ་ཧའུ་སི་ཐོབ་སྐོར་ནི། And the winner is ཨེ་ནུ་ལ་ན་ལ་ང་ཝེ་མ་ཐུབ་ན་ཧ་སི་ལེ། ཀེ་ཝི་ལེ་32ལེ། 32། ཚ་བའི་ཆེ་བའི་བ་ཅོ། ཚ་བའི་སུ་ལ་ཚེ་རིང་དོན་གྲུབ་ལ་ནི། ཉི་མའི་ཚེ་རིང་དོན་གྲུབ། ཨ་རེ་ཡ། ཅོ་ཡ་ང་ཐུབ་ན་འུ་ཆུ་ཞིག་འདེབས་རྒྱལ་ཡང་མི་ཤེས་ཡ་རེད། ཐུབ་ན་ལེ། དེ་ལ་ཡང་ལག་མི་འདུག no luck, no luck. Okay. ཁྱོད་སུ་མ་པ་རི་ཅན་རེད་དོ། Watering. ཇེ་མི་སན་ནོར་གླིང་རེད་དེ། Laughing. Tim Hortons. ལས་ཉི་མ་ཤར་ཤར་ལེ། ཨོ་ཐབས་ཟེར་ཞུ་ལྟད་མོ་འགྲོ། ཚོ་ཞིག་འདི་ཚོ་ཞིག་འདི་ཁོ་གང་ཉོ་གི་མེད་ར། ཚོ་པི་འགྲོ་འདི་ཁོ། ཌི་ནར་ཌི་ནར། ཀེ་ཀེམ་ར་ཡོད་ཚོ། Wait, let me clean my camera. ད་ཡག་པོ་འཁྲབ་སོང་ཚང་མ། ཁོ་རང་ཡག་ཤོས་རེད་ལེ། བུ་མོ་ཡག་འཁྲབ་མ་ཤི་དེ་ལུས་ད། ཤེས་ཤེས་རེད་མོ་ཅིན། ང་ཚོ་དེ་ཚར་དང་། ཐུགས་རྗེ་གནང་། ཀུན་བཟང་ཤེས་རེད། ཨོ་ཀུན་བཟང་གི་མུ་འདི། ཨ་སང་མོ། Okay. Okay, and that's it. That's good. That's good. ང་ཚོ་འགྲོ་དེ། ང་ཚོ་འགྲོ་དེ་རེད་ནང་ལ། ངི་བི་ལོག་ལ་ད་ཨན་ཆི་བའི་ལ། བའི་ལ་ཚང་མ་ལ་སབ་སི་ཀ་རའིབ།